ཡང་ཁིར་གི་ཡུལ་ཕྱོགས་དེ་ཇག་ག་མི་འགྱོ་རྒྱུ་ད་ད། ད་ཁིར་གི་ཇག་དཔོན་འདྲ་མྱི་ཁྱི་ལས་འགྱོ་ནོ་སྐྱབས་ཡིན་ནོ་ཁོ་ཁིར་གི་བཤད་བཏང་ན་ད་གང་ཟིག་ཁྱེར་ན་དེ་ཤར་ལྷོ་ནུབ་བྱང་གང་ཁྱེར་ན་འདོད་ན་ཁྱེར་ན་ཆོག་ནི། དེ་གི་ད་ལ་ལོ་དེ་ལས་ཡོང་དེ་གི་ན་ད་དེ་ཆོ་གི་ཇག་པ་ཞོག་སོ་སོ་མྱི་མང་ང་ཞོག་རུ་ཞོག་ག་སོང་ཇག་ཅི་རྒྱབ་འཕྲོག་མྱི་བསད་ད་དེ་མོ་མང་ང་ཡི་དོ་ནི། ད་དེ་མོ་ཟིག་རེད་ཟེར། ད་དེ་ནི་ད་ད་ཙིག་ཡ་མི་དགེ། དེ་གི་བསྡད་ན་ད་ངོ་མ་ཅང་གི་ད་མི་སྐྱིད་ཀྱི་མེད་གི་ཟེར། ད་གི་བ་གི་ད་བྱུང་གོན་རྒྱུ་ཟ་རྒྱུ་འཐུང་རྒྱུ་དེ་ཅང་ཧོ་འདོད་པ་རེད་པས། ད་རང་ཤ་ཏག་ཏག་ཟེར། དེ་མོ་ད་ས་སྐྱིད་ས་སིལ་ཏོག་སྐྱེ་ས་ནགས་ཡོད་ས་དེ་མོ་བ་གི་ཅིག་ཡ་ར་ཅིག་མཐོ་ས་རེ་ཡི་རེད་དྲ། ཡིན་ཡང་ད་ས་ཁུག་དེ་ཡང་མཐོ་སུ་ཡིན་རུང་ར་དེ་མོ་ཅིག་སིལ་ཏོག་སྐྱེ་ས་དེ་མོ་གི་ཅིག་ནགས་དེ་ཡོད་ས་དེ་མོ་ཟིག་རེད་ཟེར། དེ་མོ་ཟིག་རེད། ད་ཨ་ཏར་སྐྱིད་པོ་ཟིག་རེད། དེ་གི་ད་ད་དེ་འདྲ་ད་ཚིག་ད་མི་དགེ་དེ་གི་ད་ན་ད་མི་དགེ་ཁ་ཏོན་ད་འགའ་རུ་ས་ད་ད་མི་དགེ་ད་དུ་གོ་ཏོ་ནི་རེད། ཉིན་ཚིག་ག་ད་ཅིག་ངེས་ངེས་གྲངས་མེད་པ་ཟིག་ཏོན་ཟིག་དེ་གི་གུ་རུ་རིན་པོ་ཆེ་བ་གི་གསོལ་བ་འདེབས་རྒྱུ་དེ་ལྟར་དུ་དེ་གི་ད་ལི་ད་བ་གི་འདོན་པ་དེ་ཡི་གི་ཏོ་ནི། དེ་གི་ད་ལི་ད་དད་པ་ཡི་དེ་གི་ད་ད་དང་ཟིག་མི་དགེ་ད་བ་གི་ད་སང་ད་མོ་ཇག་ཚོགས་ནང་དེ་ཡོང་ད་ལི་ད་མི་ད་རུང་ཡིན་ན་ར་མི་འགྲོ་དོན་ད་ཆེ་ཟིག་ཅིག་འགྲུབ་གི་ཤོག་དེ་དེ་གི་ད་གསོལ་བ་ད་ཡི་དེ་གི་ད་ལི་དེ་ཟིག་དེ་གི་ན་ད་ད་ད་མི་དགེ་དགའ་པོ་གི་བ་གི་སྐྱིད་ར་སྐྱིད་ཟིག་དེ་གི་དང་ད་ཞ་ཡི་བྲག་གི་ཞི་ལི་ཟིག་དང་ཟིག་གོ་མི་དགེ་ཞ་ཡི་བྲག་གི་ཞི་ལི་ཟིག་དང་ད་ཨ་ཐར་ཟིག་དགའ་ཡི་ད་གི་ཇག་དཔོན་དེ་ཨོ་ཡ་ད་ཞི་ལི་ཟིག་ན་ད་མི་དགེ་ཨ་བ་ད་དཔའ་བོ་རེད་ལ་ཟིག་བ་གི་དུ་ཕྱོགས་ས་སྐྱ་གི་ལོ་ནར་པའི་དཔའ་རྒྱལ་ལོ་ནར། ད་ཇག་པ་ཁིར་གེ་ཁིར་སང་དཔའ་བོ་དང་དཔའ་རྒྱལ་ཅན་ཟིག་ཡིན་ཟིག་ད་ཡིན་དང་ན་ད་ཞི་ལི་དུ་མོ་ཟིག་ཡོད་དང་ན་བ་གི་ད་བུ་མ་ཧ་ས་མི་འགྱོ་གི་པས། ད་བ་གི་དེ་གི་དགའ་ཡེ་དོ་ཟིག་ད་ནི་ད་དུ་མོ་དེ་གི་དུ་མོ་དེ་གི་ད་ལོ་གཅིག་དུ་གོ་ད་འགོར་སོང་ས་གོ། ཞ་ཡི་ཡོད་ལི་ད་ནི་ལོ་ཚིག་འགོར་སོང་ནི་དུ་མོ་ཟིག་ཡིན་ཟིག་དུ་མོ་ཟིག་ཡིན་ན་ད་ད་བཞོག་རིག་བཞོག་ནི་བུ་ཙ་ཡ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 ་ད་གསོན་བཟུང་ཡི་ད་ད་ཅི་བཟུང་ཡོང་གི་ཟིག་བཟུང་ཡོང་ན་ད་ཁས་བླངས་ནས་ད་ཅིག་ཙི་གེ་རེ་ད་ཅིག་བཙོན་ཁང་ལྟ་བུ་ད་ཆོ་དུ་མོ་འཇིག་ས་བཟུང་ཅིག་གི་དེ་ན་ད་ཁིར་ཆོ་ས་མགོ་ཞིག་གི་བཏགས་ཡི། དེ་གི་དང་ཚོལ་ད་ཁིར་ཆོ་ནང་ང་དེ་གི་བུ་དཔའ་བོ་ད་ཙི་གེ་ཙི་གེ་ལེན་དགོ་ནི་དུ་མོ་ཡིན་ཙི། ད་གར་དུ་བབ་གི་མགོ་ལེན་ཁ་མ་ཉན། ཁིར་ཆོ་མགོ་སྒུར་ཁ་མ་ཉན། ཁིར་ཆོ་ནང་ང་མི་ཞིག་ནི་ད་ཡིན་ན་ད་སྡེ་བ་སྡེ་བ་གི་ད་དཔའ་བོ་ཙ་ཡ་ཙ་ཡ་ད་གསོན་པོ་བཟུང་ཡོང་ད་ད་གསོད་དགོ་ནི་དུ་མོ་ཟིག་རེད་ཟེར་ད་ཇག་པ་དེ། དེ་གི་དང་ད་མི་དགེ་བཙོན་མ་གཏོགས་བཟོ་ཅང་ཆེ་པོ་རིག་ས་མེད་ཀི་ར། དེ་གི་ད་དེ་གི་ར་ད་ཉིན་ཚིག་ཟིག་ད་ད་ཅིག་གསུམ་པ་བཞི་བ་བར་དུ་མོ་ཟིག་ཡིན་ཚེ་ད་ཅིག་གསུམ་པ་ནང་བཟོ་ད་ཅིག་གཉིས་པ་གསུམ་པ་ཟིག་ཡིན་ཚེ་ཀ་ཅིག་ཕྱེད་ཀ་ས་དུ་མོ་ཟིག་ཡིན་ཟེར་གོ་གི། དུ་མོ་ཟིག་ད་ཁིར་ཆོ་ཅིག་ད་ཅིག་ད་སྟོན་མོ་དགའ་སྟོན་ཟིག་འདྲ་འདྲ་དུ་མོ་ཟིག་ཡོད་གི་ཟིག་ཁིར་ཚོ་ཇག་པ་དེ་དུས་ཚིགས་ཟིག་ཁིར་ཆོ་དུ་དང་མ་སྒང་དུ་ནི་ད་ཆ་ཚིག་གོ་ནི་རེད། ཆ་བོ་བ་གི་སྐྱབས་ཀི་བདན་ནོ་གི། ཨོ་ད་མི་དགེ་ད་གི་ཇག་ཚོགས་གི་ནང་ནས་ད་སུ་དེ་རེད། ཇག་ཚོགས་ནང་ནས་དེ་གི་ད་ལི་དེ་གི་ཟིག་དེ་གི་ད་ན་ད་བུ་དཔའ་བོ་མང་ང་དེ་གི་བཟུང་ཡོང་གོ་ནོ་ད་གི་ལོ་རྒྱུས་རེད། ཨོ་དེ་འཕྲོ་ནི་ག་རེད། ད་ཁིར་ཆོ་ད་ཅིག་ད་གཉིས་པ་གསུམ་པ་ཟིག་བཟོ་ཡིན་ཚོགས་གི་པ་བར་དུ་མོ་ཟིག་ད་ཁིར་ཆོ་དང་མ་ཡ་ར་སྒང་ང་ཇག་ཚོགས་དུ་ཡ་ར་བུ་ལི་ད་ལི། ད་ས་དུ་ནི་ས་བཟུང་ངི་ད་ཁིར་ཅིག་ཅིག་རྒྱལ་ཁ་ཟིག་བླང་གི་ཉི་མ་ཟིག་འདྲ་ཟིག་ཡིན་ཚོགས་གི། ཨོ་ཡ་དུ་མོ་ཟིག་ད་ཁིར་ཆོ་སྟོན་མོ་ཟིག་གཅིག་ཡོད་ཚིག་དེ་ད་རྟ་རྒྱུག་མདའ་འཕེན་ཐག་འཐེན་ད་ཐག་འཐེན་འདུག་བཟོ་ནི་མི་ཤེས་ར། ད་འཇུ་རེས། དུམ་ཆོ་ད་བབ་གི་ཅིག་རྩལ་འགྲན་རེས། ཨོ་ད་དེ་མོ་མང་ང་ཟིག་འོ་ནི་ད་དགྲ་དཔུང་ཆི་དགྲ་ཆི་འདུག་ཟེ། དགྲ་དཔུང་དུ་གོ་གོ་ལི་སོ་ཁྲ་དུ་གོ་རྒྱུག་ད་དུ་མོ་ཟིག་ཡོད་ས་ད་ཅིག་སྒང་དུ་ནི་ཨ་ར་སོང་ད་ཅིག་ན་ཐང་ཆད་པོ་ཟིག་ད་ཅིག་དུ་མོ་ཟིག་ད་དུ་མོ་དུ་ཅིག་རྩེ་ས་བཟོ་ཟིག་དེ་ད་ད་མྱི་ཁུར་ཟིག་མ་ལྷག་ད་དེ་འགྱོ་གོ་ཟིག་དུ་རྩེ་རྒྱུ་གི་དུས་ཚོད་དེ་ཐོན་དང་ཟིག་དུ་མོ་ཆ་བོ་དུས་ཚིགས་ད་གཉིས་ཡོད་ཟིག་དེ་གིན་ད་ཁིར་ཆོ་དུ་ན་བཙོན་མ་དམ་པོ་ཟིག་ཡོད་ཟིག་བཙོན་མ་ཟིག་ད་མྱི་100ལ་ལོངས་སོང་ཟིག་མི་དགེ་ཡོད་ནི་སྐབས་དེ་བུ་དཔའ་བོ་ཟིག་བཟུང་ཡོང་ཟིག་དཔའ་བོ་དཔའ་རྒོད་ཟིག་བཟུང་ཡོང་ཡོང་བ་གི་གཞུང་གི་ད་མགོ་ལེན་རྒྱུ་མིན་ན་བྱ་རྒྱུ་མི་ཐང་ནི་དུ་མོ་ཟིག་གོ་ཟིག་མྱི་ད་ཁིར་ཆོ་མྱི་ད་ད་ཆ་ཡི་གསོད་དགོས་ཟིག་ཡ་གསོད་ཟིག་མྱི་གསོད་ཟིག་མྱི་ད་གསོད་ན་ཆི་གསོད་ནི་རེད། ད་ལོ་ཚིགས་གི་ནང་ང་ད་ཐེངས་གཅིག་དོག་གོ་ཡིན་ནི་ན་ད་དེ་གི་མྱི་གསོད་ནི་ཅིག་སྐབས་ཟིག་དུས་ཚིགས་ཟིག་གོ་ནི་ན་དུ་མོ་ཟིག་ཡོད་ས་གོ། དེ་ཆོ་ད་ཁིར་ཆོ་མགོ་བ་ད་ད་བདུད་ལྟ་བུ་དུ་མོ་ཟིག་ཡིན་ཟིག་ཡ། ད་གི་མགོ་བ་ཁོ་ཐག་པོ་དང་ད་མི་དགེ་ཇག་དཔོན་ཡིན་ཚེ་ཀུན་དེ་ར་ད་ཇག་དཔོན་འདི་འདི་དེ་ཐོན་བཏང་ན་ད་ཁི་རེ་དཔོན་པོ་གི་སྐྱབས་ཡིན་ས་མེད་ཀི་ར། ཧ་ར་བུད་བཏང་ན་ཇག་པ་ཁྱི་ལི་འགྱོ་ནོ་རྟ་འདི་གི་རྒྱག་རེས་གི་འགྱོ་ནོ་ནང་གི་ད་མགོ་བ་རེད་པས། དུ་མོ་ཟིག་ཡིན་ཟིག་ར། ཁིར་ཆོ་མགོ་བ་ཟིག་ག་ད་ཞིག་གི་བདུད་མ་རུང་བ་ཆ་གཅིག་ད་ཡོད་ཙག་གོ། གཅིག་གཉིས་ཟིག་ཡོད་ཙག་གོ། དེ་ད་མྱི་དཔའ་བོ་དེ་ད་ཁས་བླངས་ངས་ཁིར་ཆོ་མགོ་བཏགས་ངས་ཁིར་ཆོ་སྐྱབས་ཡེ་དང་ད་ཡེ་དང་ནི་རེད། མ་ཡེ་ན་ད་གསོད་དགོས། གསོད་ན་ད་རང་ང་མྱི་ཁུར་མ་ཟིག་ཁྱེར་ཡོང་བསད་དང་དུ་མོ་ཟིག་ཡིན་ནི་མ་རེད། དེ་ཅིག་གསོད་དུ་གསོད་གི་ཉི་མ་ཟིག་ཉི་མ་དེ་ཐོན་ན་གསོད་རྒྱུ་གྱང་དཀའ་ཟིག་གྱང་དཀའ་དེ་མྱི་བཞི་ལོངས་ན་གསོད་དགོས་ནི་རེད། ཨོ་ཡ། མྱི་བཞི་ལོངས་ན་ད་ཕྱོགས་བཞི་ཁྱེར་ལི་ཤར་ལྷོ་ནུབ་བྱང་ཕྱོགས་ཕྱོགས་བཞི་བསྐོར་ད་ལི་ད་མྱི་བཞི་གསོད་དགོས་ནི་རེད། བུ་བཞག་གི་མགོ་ནང་ལེན་གྱི། དེ་གི་ད་ཁིར་ཆོ་དེ་ཅིག་ཆི་ཟེར་གོ་ནོ། ས་བོ་མགོན་སྐྱབས་ཡིན་ནོ་གི་ད་གི་ཅིག་ད་དེ་ལྷ་དོག་གོ་ད་ཆེ་འདྲ་འདི་དོག་གོ་ཡིན་ན་ད་མི་ཤེས་ད་དོག་གོ་དེ་དེ་གི་ད་ཁྱག་འཕྲོ་དགོ་ནི་དེ་མོ་ཟིག་ད་མྱི་ལྔ་ཟོ་ད་དེ་མོ་ཟིག་ཡོད་ན་ཡང་གསོད་ནི་མ་རེད། ད་མྱི་100ལ་ལོང་གི་འཇུག་དགོ་ནི་རེད། མྱི་100ལ་ལོང་སོང་ན་ཕྱོགས་བཞི་མཚམས་བརྒྱད་ཀུན་ནས་ད་བརྒྱད་མྱི་བརྒྱད་ཉི་མ་གཅིག་བསད་ན་ཡང་གཅིག་ཡིན་ནི་རེད། ཕྱོགས་བཞི་བོ་ནས་བཞི། དེ་ད་ཤར་ལྷོ་གཉིས་ཀྱི་མཚམས། ནུབ་བྱང་གཉིས་ཀྱི་མཚམས། ཕྱོགས་བཞི་མཚམས་བཞི་བརྒྱད་ལོ་ཁ། ཕྱོགས་བཞི་མཚམས་བརྒྱད་ལ་མྱི་8གསོད་ཀྱི། ཡང་མྱི་8ཀྱི་མགོ་ལངས་ད་ལི། ད་དེ་མོ་ཟིག་ད་དེ་དེ་མོ་ད་དེ་ཅིག་དེ་མོ་ཟིག་ཡོད་ཚོག་གི། ཨོ་ཡ། ད་གི་ཅིག་བདུད་འདྲ་འདྲ་ཁིར་ཆོ་ཅོག་པ་དེ་དང་མ་མགོ་བདུད་ནོ་གི་དེ་མོ་ཁྱི་ཐག་ཆ་ཆུ་གོ་ད་དེ་ཆོ་ད་དེ་མོ་ལུས་ཀྱི། ད་ཁིར་ཆོ་དེ་མོ་མཆོད་ཀྱི། དེ་དོག་གོ་མཆོད་དང་ད་ངེས་ངེས་ད་ཙི་གེ་ཟིག་ཧོ་གི་ཅིག་དེ་ར་དེ་ས་ན་ནག་ཤོག་གོ་གི་ཅིག་མགོན་སྐྱོབ་ཡས་འདི་དོག་ར་ཡོད་ནི་ཡིན་རྒྱུ་ར། ད་དེ་གི་གསོད་ཀྱི་བཟུང་ད། ད་མྱི་100ལ་ལོང་ཡི་དོ་ཙིག་ཡ། དཔའ་བོ་100ལ་ལོང་དོ་ཙིག་རེད་དེ། ད་ལོང་ན་ད་ཁིར་ཆོའི་དགའ་སྟོན་དེ་དོག་གོ་དེ་དུས་སྟོན་དོག་གོ་དེ་རོལ་བཏང་དེའི་རྫ་གི་ད་ཡང་ཉི་མ་ཟིག་ཉི་མ་དེ་ད་དེ་བརྒྱད་ཀུན་ད་མགོ་ལེན་དགོ་ནི་རེད། ད་100ལ་ལོང་སོང་རེད། ད་ཡང་མགོ་ལེན་དགོ་ནི་རེད། བཞི་ཡིན་ན་ལེན་དགོ། བརྒྱད་ཡིན་ན་ལེན་དགོ། ད་དེ་མོ་ཟིག་ཡིན་ཙིག་དེ་ད་མགོ་དེ་ལེན་རྒྱུ། དེ་ཐོན་ནས་དོ་ནི་ད་མྱི་ལོང་ཡི་དོ་ཙིག་མགོ་ལེན་རྒྱུ་གི་ད་མྱི་དཔའ་བོ་ཟིག་གི་བརྒྱད་བཟུང་བཞག་ཙིག་ད་བོད་གི་བོ་དཔའ་བོ་དཔའ་བོ་ཙ་ཡ་ཙ་ཡ་ད་དེ་མོ་ད་ལག་ཤོར་ནོ་ད་དེ་གི་ད་ཁིར་ཆོ་ར་དཔའ་བོ་ཅིག་ཅིག་ཙ་ཡ་ནང་ང་བསྡུས་གི་བསྡུས་གི་བསྡུས་གི་ཅོག་པ་ད་དེ་གི་ཡ་ར་རྗེས་ནི་ཟིག་ཡིན་ཟིག་ར། ཁས་མི་ལེན་ནོ། མགོ་མི་ལེན་ནོ། ད་ཆི་ཟིག་གོ་ནི་སྡེ་བ་ནང་བཙོང་མི་ཡིན་ནོ། བ་གི་ད་སོ་ལ་ཐོང་ཟིག་བསྡད་འཇོག་ནོ་ད་བསད་འཇོག་ཟིག་ཡ། གསོད་ན་ད་དེ་མོ་ཟིག་གསོད་ཤོག་ཙོག་ནི་རེད། ད་ནི་ད་གི་དུས་སྟོན་འདྲ་འདྲ་དེ་འཇོག་གི་ད་མི་དགེ་མོ་ད་མི་འཇོག་དེ་ད་མོ་མི་འཇོག་དེ་ཚོ་ད་གི་མྱི་ད་ཆོ་ཁྱེར་ཡོང་ཟིག་ཡ། ད་མི་དགེ་མི་འཇོག་ཟེར་དོན་ཆི་ཟེར་ད་མྱི་ད་ཆོ་ཁྱེར་ཡོང་ད་ལི་ད། ད་ལྕགས་སྒྲོག་དུ་ཀུ་ཟོ་ར་ཅང་བརྒྱབ་མེད་གི་ཟེར། རྒྱ་ནི་འབྲོང་བ་ཟེར་གོ་ནོ་ད་ཁ་རི་ད་ལོག་པར་བརྒྱབ་ནས་བསྡམས་བཏང་ངས་དེ་ད་ཁྱེར་གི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 ་ཡོང་ད་དང་མ་བཟོ་ད་མི་གཞུང་འདུག་ཆུག་གོ་ར་ད། སྐབས་དེ་དེ་གི་བསྡམས་བཏང་ཡོང་ད། ཤིང་ཟིག་གི་ཐོག་གི་གཏར་དལ་ད་ལོག་པ་བརྒྱབ་ནས་བསྡམས་བཏང་། སྟག་ག་ནས་ཧ་ར་བཏགས་བཏང་། སྟག་ག་ནས་ད་སྡོང་བོ་གི་བར་དེ་ད་ཡང་ཨ་ཆོ་ཐ་གི་བཅིངས་ངི་ད་ལི་ད་ཟོ་ཐག་ཆ་གི་ད་ཡ་ར་བཅིངས་ངི་བཞག་དེ་ད་སྟག་ག་ཡ་ར་གནམ་མ་ཤིང་ངི་དེ་ད་གནམ་མ་བཏགས་གི་ད་ཡ་ར་ཤིང་ངི་རྐང་བ་ཐང་མ་ཐུག་དུ་མོ་བཏགས་པ་བསམ་པའི་ཀི་ར་ད་ཡ་ར་གནམ་དེ་ཡ་ར་བཏགས་བཏགས་བཏགས་ད་མྱི་8ཀུ་ད་སྒྲིག་བཞག་ཟིག་ད་མི་དགེ་རྒད་པོ་ད་ག་ཆི་ཟིག་ནི་རེད་ཟེར་ད་དེ་གི་བཤད་ཟིག་ཡ། ད་མྱི་8ཀུ་འདི་ད་མགོ་ལེན་འདྲ་ན་ཐོན་ནི་དོན་ནི་རེད། དེ་གི་བཏགས་ཡི་བཞག་ཟིག་ད་ག་ཆི་ཟིག་ནི་ད་མི་དགེ་རྒད་པོ་གི་ད་མི་དགེ་དེ་གི་གསལ་བཤད་རྒྱབ་ཟིག་ཡ། དུ་མོ་ཟིག་ནི་རེད། མྱི་100ལ་ལོང་སོང་ནི་རེད། ད་ཅིག་ཉི་མ་ཟིག་ཟིག་ཉི་མ་དེ་ད་ཁིར་ཆོ་གསོད་གི་ད་མགོ་ལེན་དགོ་ནི་རེད། དེ་ད་ད་སང་ད་བཙོན་གི་ནང་ནས་ལངས་ག་ན་བཏགས་ཡི་བཞག་གི་ཆི་ཟིག་དགོ་ནི་ད་འདི་སྲུང་ནི་ཟིག་ད་མྱི་ཟིག་གཉིས་གསུམ་དུ་མོ་ཟིག་འདུག་དགོ་གི་ཟིག་ད་དགོང་མོ་ཡིན་ན་ད་ཁེར་མ་ཁེར་མ་ཁེར་མ་ད་ཁྱི་ལི་གཅིག་གི་ནང་ད་དགོ་ནི་ལས་འདྲི་དེ་གཅིག་འཇུག་དགོ་ནི་འགྱུར་དེ་ད་ད་དེའི་ཐོག་གི་ལྟ་རེ་ད་བདག་གི་འཇོག་དགོ་ནི་ནར་ཐང་གོ་ད་དུ་མོ་ཟིག་གོ་ཟིག་དེ་དང་ད་མྱི་གཉིས་གི་སྲུང་དགོ་ད་མི་དགེ་ཨ་ཡོ་མི་མྱི་འདི་ཆོ་སྲོག་འདི་སྐྱོབ་ཐུབ་གི་བློ་ཟིག་ཨ་ཡོད་ད་མི་དགེ་དུ་འདོད་དང་ཟིག་ཡ། ཡར་ཤོག་རེ་གི་དཔའ་བོ་རེ་འདུག་བཏགས་བཞག་མི་འདི་ཚོ་ཅིག་བཏང་ཐུབ་རྒྱུ་གྱི་ན་ད་ཅི་མ་རུང་མོ་བསད་བཏང་ན་ར་བསད་བཏང་། ད་མི་དགེ་ན་ར་རང་ཁེ་ཡིན་ནི་མ་རེད་པས། ད་དུ་མོ་ཟིག་ད་མི་དགེ་སེམས་མ་འདོད་བཏང་ཟིག་འདོད་བཏང་ད་མོ་ད་གི་དགའ་སྟོན་འདི་དོག་མི་འགྱོ། ད་མོ་ད་འདུག་ཅི་ཞི་ལ་བཟུང་བས་འདུག་ཅི་ད་མོ་ཅིག་བསྡད་ར་མི་བསྡད་གི་ད་མོ་ད་ཁོང་བ་ཡོད་གི་པའི་ནང་ནས་བསྡད་འཇོག་ག་ད་ཁྱོད་སོང་ཟིག་དེ་ད་ཡ་ཡ་ཟིག་ད་ངེ་ར་དེ་ཡ་ཟིག་ད་བུ་སོང་ཟིག་དེ་གི་དང་ད་ད་གི་ཁྲིམས་དེ་ལས་ནི་ཅང་གོ་དེ་ད་མྱི་དེ་ཆོ་ད་དེ་གི་ད་དང་ང་རྒྱ་ཡི་ད་བཏགས་བཏང་ཡིན། དེ་སྲུང་ནི་ཟིག་གི་ད་བཙོན་སྲུང་བ་དུ་མོ་ཟིག་གི་ད་མྱི་གཉིས་བཞག་གོ་ཟིག་མ་ཡི་ད་ཡི་གེ་བུད་སོང་ཟིག་དེ་ད་མྱི་ཡི་གེ་གཅིག་བཞག་ལོག་པ་རྒྱབ་གི་བསྡམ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 ་གི་ཡ་ར་བཏགས་བཞག་ད་ད་ཧར་སར་ད་ཅིག་བདུད་རྒྱུ་ད་ཡིན་ཟིག་བདུད་རྒྱུ་ད་ད་ཁྱེར་ཏོ་བདུད་ལི་ད་ལི་དེ་གི་ད་ལི་མི་ཤི་ད་བོ་ཟིག་ཧ་ར་ཅིག་ཙི་གེ་རི་མྱི་ལ་ཅིག་ཆན་ཆག་དེ་དགོན་དུ་མོ་ཅིག་དུ་མོ་རེ་གི་ནང་བདུད་དགོ་ཟིག་དུ་བོ་ལ་ལི་དེ་གི་ད་ལི་དེ་གི་ཅིག་ཡོ་ཅན་ཟིག་གི་ནང་དེ་གི་ད་ལི་ད་བདུད་གི་སི་དུ་བོ་ལ་བཏང་། ད་དེ་གི་བཏགས་ཡི་བཞག་བཏང་ན་ད་སྐབས་དེ་རི་ད་ཙི་གེ་ཟིག་བྲོ་རི་ཟིན་ད་ཅང་ཕྱི་ལི་ཆན་གྱོན་མི་ཆི་ནི་ན་ད་ཙི་གེ་བཏགས་ཡི་བཞག་འཇོག་རྒྱུ་ན་དུ་མི་ཤེས་གོ། གང་ལྟར་ད་དེ་སྐབས་དེ་རི་བཏགས་བཞག་ཟིག་དེ་གི་དེ་གི་དང་ད་མྱི་གཉིས་གི་སྲུང་དགོ་ཟིག་དེ་གི་དང་ད་མི་དགེ་ཨ་ཡོ་ད་མི་འདི་ཆོ་ཅིག་བཏང་ཨ་ཐུ་ཨ་འདི་ད་མོ་མི་འགྱོ་ཟིག་ད་མི་དགེ་བསྡད་བཏང་ཟིག་ད་དང་ད་དེ་ཆོ་ཡི་གེ་བུད་སོང་ཟིག་ཆོག་པ་དེ་ཁ་ཚང་དགོ་ད་ད་གི་དུས་སྟོན་དུ་གོ་རོ་གི་ད་ཁིར་ཆོ་དེ་མགོ་ར་འགྲུབ་ཙི་གི་དང་མ་ཆོག་པ་དེ་ཐོག་མར་ཐོན་ཚུལ་ད་དེ་ཉི་མ་དེ་ད་ཅིག་དུ་མོ་ཅིག་སྟོན་མོ་ཚུལ་དེ་ད་ཁ་ཚང་དགོ་བུད་སོང་ད་མི་དགེ་ད་ཤུ་ནི་ད་དང་ཟིག་དེ་ད་མི་དགེ་ཤུ་ནི་ད་ལི་དེ་གི་དང་ད་མི་དགེ་དེ་ཆོ་ཡི་གེ་ཅིག་བ་ད་ལི་དེ་གི་ན་ད་ཨར་སྡུག་ཟིག་རང་ཨར་སྡུག་ཟིག་ད་ནང་ནི་རང་ལ་ལ་གི་ད་བདུག་གི་རང་ད་རང་ཞིག་བདུག་གི་ད་རང་ད་ད་དེ་གི་བདུག་གི་དེ་གི་ནི་ད་རང་ད་ད་གི་ཉི་དེ་གཉིས་ཀ་དེ་ཁོ་སྐྱར་རྒྱུ་སྐྱར་ན་ར་བ་གི་དེ་ཅིག་སྐྱར་ཡི་མ་ད་བར་རྒོད་པོ་ཏག་ཏག་ཡིན་རང་ཁི་གི་བ་ཏག་ཏག་མིན་ཟིག་དེ་གི་བདུག་གི་དེ་གི་ཟིག་ དེ་གི་ཏག་ཏག་མུར་གེ་ཅིག་བསྡད་ལི། མུར་གེ་ཅིག་བསྡད་ལི་ད་མོ་ཁྱེད་ཅིག་མ་རྡུག་མི་ཁྱེད་ཆོ་ཅིག་བསྡད་ལི་ཡ་དེ་རིང་། ད་ཁྱེད་ཆོ་ཅིག་ངེད་གཉིས་འཐུང་ན་འདོད་ནི་ཟིག་ཤོད་དྲ་ར། ད་མི་ཁྱེད་ཆོ་བཏང་མི་ཉན་གི་པས། ད་མི་ཁྱེད་ཆོ་ཅིག་ཟ་གི་འཇོག་ག་ཁ་ནང་འཇོག་ག་དེ་གི་དེ་ཡི་གེ་ཅིག་བསྡད་ལི་དེ་ན་རང་ལ་ལ་ཞིག་རྡུལ་རྩ་བཟོ་མི་འགྱོ་ནི་དེ་མོ་རང་དེ་ཉི་མའི་ཉི་མ་དེ་ཆི་མོ་དག་མེད་གི་ནི་ར། དེ་གི་ན་ར་རང་ཞིག་ཞེ་སྡང་གི་རང་བྱུང་རང་ཅིག་སྐྲག་ནི་རང་འཇིགས་སུ་རུང་བ་ཡིན་ནི་དེ་མོ། ད་དེ་མོ་བུ་རྒོད་ཟིག་གི་ད་བུ་བརྒྱད་ད་དག་བཞག་ཟིག་ཡ། བུ་བརྒྱད་ལ་དག་བཞག་ཟིག་དེ་གི་དང་། ཨོ་དེ་དེ་ནི་ད་མུར་གེ་བཀོད་པ་ཟིག་འཐེན་ནི། ད་མུར་གེ་ཤ་བརྫིས་དང་། ཤ་ཟིག་བཟོ་བརྫིས་དང་དེ་ད་ཁིར་ཚང་གི་ད་གི་ཁང་བ་ད་ཤིང་ཁང་དེ་གི་བཟོ་ནང་ན་ད་ཆང་ཡོད་ཟིག་ཆང་རྫ་མ་གི་ནང་ན་ད་དེ་ཇག་པ་རེད་པས། ད་དེ་ཕྱུག་པོ་རེད་པས། ད་ཇག་པ་དེ་སྐབས་གི་ཇག་པ་ཡིན་ན་ར་དེ་ད་མེད་ལ་ཟིག་མེད་གི་པས། དེ་གི་ད་ཆང་ཉ་ཡི་བཞག་ནོ་ཟིག་ད་ནི་ད་ཆང་ཟིག་ག་ཙི་གེ་ཟིག་མུར་གེ་སི་ར་བླངས་དང་ད་གི་ཉ་ད་གཉིས་ཀ་བིས་ད་ནི། ད་དེ་རིང་ད་འུ་ཆོ་ཡིན་ན་འུ་ཆོ་སྟོན་མོ་འགྱོ་མ་ཐུབ་ན་ད་མི་ཁྱེད་གཉིས་ཡང་འགྲོ་ནས་ལ། ད་འུ་ཆོ་སྐྱིད་པོ་ཟིག་ཡ་ཙི་ད་ཤ་ཙི་ད་སྒོ་ནས་བ་གི་ནག་སང་ནས་དེ་གི་ད་ལི། ད་སྐྱག་གཅིག་གི་ས་དྲོ་ས་དེ་མོ་ཟིག་ཡིན་ཟིག་ཡ། དེ་གི་ད་ལི་ད་ཆང་ཟིག་ཡ་ཙི་ད་ཟིག་ཙོ་ད་ལི་དེ་ཟིག་དེ་དང་ད་དེ་གཉིས་གི་ར་རང་ཆང་ཟིག་དང་འཐུང་། ད་བ་གི་ཅིག་སྐྱིད་པོ་ཉལ་ནས་དེ་ཟིག་དེ་གི་དང་ད་བ་གི་ད་མུར་གེ་གཡག་མ་ཡིན་ཟིག་པས། ད་གཡག་མ་ད་ངེས་ངེས་ད་བ་གི་ཕོ་བརྒྱ་གི་མིག་དབང་འཕྲོག་ནོ་གི་གཡག་རྡོག་ད་ངོ་མ་ཡོད་ཟིག་དེ་གི་ད་ད་བ་གི་ཅིག་འཛམ་ནང་ན་འགྲོ་ལྟ་ནས་དེའི་ནང་གི་གཅིག་ག་ད་རང་ལ་ད་ཁྱོད་ན་རྩ་ཟིག་ཡོད་གི། དེ་ཡིན་གི་ཨེབ་གི་ད་དེ་བ་གི་ཁ་འདྲ་འགྲོ་ལི་དེ་གི་ན་ད་ཧ་གི་རྡོག་ར་དགའ་ཡི་བ་གི་ད་གི་དེ་དགའ་པོ་ཁྱོད་ད་ད་ན་གང་ན་ད་རྒན་མོ་ར་མེད་རྒྱུ་རེད། ད་དེ་མོ་ཟིག་ག་དེ་གི་དང་ཚོ་ལ་བ་གི་ད་ཅིག་བཤད་ལི་ཧ་གི་མི་ཉན་ཟིག་དེ་གི་ན་ད་ཆང་འཐུང་དེ་ཆང་དེ་ད་རེ་འཐུང་དགོས་ཞིག་ད་མི་ར་ཆང་ཁྱི་ཆང་འཐུང་ན་མི་ར་དེ་ད་འཐུང་ན་འདྲ། ད་མོ་མང་མ་འཐུང་། ད་མོ་ཡིན་ན་ཞ་ཡི་ཡོད་གི་པས། ཞ་ཡི་ཉོ་རྒྱུ་མི་འཐུང་། ད་ཁྱེད་གཉིས་ཀྱིས་ཆང་ཟིག་འཐུང་བ་དེ་གི་དེར་དགོང་ཅིག་སྐྱིད་པོ་བྱ་ཡ་ཟིག་དེ་ད་ཡ་ཟིག་ད་ཆང་ཟིག་ད་ཉུང་ཉུང་ཟིག་མིན་ནི་མུར་གེ་ལང་མེད་ཟིག་ད་ད་ཡོད་རེད། ད་ཡང་ཆང་མེད་གི་པས། ད་ད་མི་ར་ཅིག་འཐུང་ན་འདོད་གི། དེར་དགོང་ནུབ་མོ་བཟོ་ན་ད་མོ་ར་ད་གི་ཞལ་ལག་རྙེད་གི་བཞག་དང་འུ་ཆོས་ཆང་འཐུང་ན་ཆོག་གི། ད་འུ་ཆོ་ཆང་འཐུང་རྒྱུ་མེད་གི་ཡ། ཆང་འཐུང་རྒྱུ་ཡོད་ཀྱི་ན་མོ་ར་ད་དེ་ནང་གི་ད་ཉ་གཉིས་ཡོད་ཟིག་ཉ་གི་ནང་གི་ད་རུང་ཅིག་ད་ཅིག་དགའ་བོ་ཟེར་གོ་ན་འགོ་བ་ཟེར་ན་ཆོག་གི། ཨོ་ལེ། དེ་མོ་ཟིག་ཡོད་ཟིག་དེ་ད་དེ་གི་ད་ལི། ད་མི་ར་ཁྱོད་ར་རྒྱབ་གི་ད་ཆང་འཐུང་ན་འདོད་གི། བ་གི་ད་སང་ཇག་པ་འདི་ནང་ན་ཁྱོད་ད་ཕོ་ཡག་རེད་བུ་ཡག་རེད། བ་གི་མི་ཁྱོད་ཅིག་ལྟ་གི་ད་ཚོ་ད་དེ་མོ་ཁ་ཡག་བཤད་ལི་དེ་གི་ཟེར། ད་ཧ་གི་ར་ཅིག་ཧྲ་ཐ་འདོད་ལི། ད་དོ་དགོང་ཨ་ནི་རྒྱབ་གི་ཆང་ཟིག་འཐུང་ན་ཆོག་གི། ད་ཆང་མེད་གི། ད་དེ་མོ་བཤད་ད་ཧ་གི་ཁྱོད་གཉིས་ཀ་ར་རྩ་བཟོ་ཅིག་རྒྱུག་གི། མུར་གེ་ཆང་ཙི་ཙ་ཟིག་ལ་ནོ་དེ་ག་རེད། ཡ་ད་ཆི་ཟིག་གི་དམ་ན་ད་ཁོང་གཉིས་ཀ་ཆང་གི་ཟ་སོང་ན། ད་ཆང་གི་ཟ་སོང་ན་ཙི་གེ་ཟ་འགྱོ་དགོས་ཟིག་ཡ། ཙི་གེ་ཟ་འགྱོ་དགོས་ཟིག་ད་ཕ་ཁྱེར་མ་ར་སོང་ན་ད་དགོང་མོ་ཟིག་ས་རིག་བསམ་ནི་བཤད་ར་མི་ཐོན་ནི། ད་ནངས་རི་སྔ་སེ་ཟིག་འཚོགས་དགོས། ནངས་རི་སྔ་སེ་དེ་རྒྱུག་བཏང་ན། ཕྱི་རོ་ས་རིག་མིན་ནི་མི་ཐོན་ནི། ད་རྫ་ལུད་དག་གོ་ད་གི་ལུད་དུ་ཟིག་ནི་ད་གཞུང་ཟིག་ག་དང་དེ་འགྱོ་གི་ས་གོ། དེ་ན་ད་ཁྱེད་གཉིས་སོང་བ་ཆང་ཁྱེར་ར་ཤོག་པས། ཁྱེད་གཉིས་ཆང་ཁྱེར་ར་ཤོག་ད་མི་ཤ་ཚོ། ད་དེ་མོ་ཟ་རྒྱུ་གྲ་སྒྲིག་ཡ་ལ་འདི་ག་ད་དོ་དགོང་ད་འུ་ཆོ་སྐྱིད་པོ་བྱ། འུ་ཆོ་ར་ད་ཁོང་གི་དགའ་པོ་ཡོད་དུས་ཡང་དེ་མོ་སྐྱིད་པོ་བྱ་མི་ཐུབ་གི་པས། ཁྱེད་གཉིས་ཡིན་ན་ར་ཡང་དེ་དཔོན་པོ་རིགས་ཀ་ཐོན་འདོད་དུས་དེ་མོ་ཡང་སྐྱིད་པོ་བྱ་མི་ཐུབ་གི། ད་དེ་གི་སྐྱིད་པོ་ཟིག་བྱ་རྒྱུ་ན་དེ་གི་བྱ་ཟིག་ན་ད་གཅིག་པུ་འདུག་གི། ད་བ་གི་མོ་རིགས་དང་ད་ཙ་གི་ན་འགྲོ་དང་བ་གི་ད་ཆང་ར་འཐུང་ན་འདོད་དང་ཟིག་དེ་གི་ཡི་དང་ཟིག་དེ་གི་དང་ད་མུར་གེ་དེ་གི་དང་ད་ཧ་གི་གཉིས་ཡིན་ན་ད་ཁོང་གཉིས་རྒྱུག་ག་དང་ཟིག་ད་ཁྱེད་གཉིས་ཀ་ཤེས་ཀྱི། ད་དེ་རིང་ཇག་པ་ན་ཡོད་གི་པས། ད་ཁྱེད་གཉིས་ཀ་སོང་། ཁྱེད་གཅིག་སོང་ན་ད་གི་ཅིག་མི་འགྲིག་ཁྱེད་གཉིས་ཀ་སྟག་གཉིས་ཤོར་ན་ད་རྒྱུག་ག་སོང་བ་ད་ཆང་ཁྱེར་ར་ཤོག་ར། ད་དེ་བཙོན་མ་བཅོ་ན་མ་ད་གི་ཞོག་གི་པས། ལོག་པ་རྒྱབ་གི་ཅིག་ཞོག་གི་པས། ད་ད་ཆོ་ཅང་འདང་རྒྱག་གི་ཅང་མེད་གི། དེ་མི་ར་འདི་ནས་ལྟ་འདུག་ར་ཆོག་གི་ཟེར། ད་གཉིས་ཀ་ལ་མ་ཅིག་ཐོང་ཟེར། ད་ནི་ད་ཡ་ཡ་ཟེར། ད་རང་གཉིས་ཀའི་སྟག་གཉིས་ཤོར་ནི། ད་མུར་གེ་ཡིན་ན་མིན་ན་གཉིས་མི་འགྱོ་ན་ད་གཅིག་འགྱོ་ན་ད་མོ་སྐྲག་གི། ད་མི་འགྱོ་རྒྱུ་ཤི། གཅིག་སོང་ན་འོག་གི་ལམ་ན་ཡང་ད་དགྲ་ཇག་ན་ར་ད་ཙི་ཟི་ས་མེད་གི། དུམ་ཆོ་དེ་གཅིག་འོག་གི་ཉེན་ཁ་ཡོད། ཁྱེད་གཉིས་ཀ་འགྱོ་གོ། ད་གཉིས་ཀ་འགྱོ་རྒྱུ་ན་བཙོན་མ་ཆོ་མི་ལྟ་ཡ་ཟེར། ད་ཁིར་ཅི་ར་ད་ཅིག་མི་ཅིག་ཤུ་ཟིག་གི་ཅིག་དེ་ཅིག་བཏང་འཇོག་ག་ད་མི་འདོད་མི་འདོད་གི་པས། ད་ཡ་ཡ་ཟེར། ད་གཉིས་ཀའི་རང་ཧ་གི་འདུག་གི། ད་མོ་བ་གི་བྱུང་གི། ད་བ་གི་ཧ་ར་ཀ་ཡེ་ན་འདོད་ལི། འདི་བྱུང་གི། ད་དགོང་མོ་ཆང་ཟིག་རྒྱབ་གི་འཐུང་ན་འདོད་ལི་རང་ད། ད་ད་གི་ཆང་དོག་གོ། རྫ་ད་མ་ར་གང་ཟིག་ནི་གཞུང་བ་དང་ད་ཆི་དོག་ཆང་བཙོག་ས་དོག་གོ་འགྱོ་དགོ་ནི་ན་ཆི་དོག་གོ་འགྱོ་དགོ་ནི་མི་ཤེས་ར། ད་དེའི་སྐབས་སུ་ཅིག་ཆང་བཙོང་ས་ཟིག་ཚོང་ཁང་དོག་གོ་ཟིག་ད་ཟིག་ན་ཅིག་ཡོད་ནི་མེད་ནི་ཟོ་ཅིག་གོ་ར། ད་གང་ལྟར་ཅིག་ཟིག་དང་སོང་ན་ད། གཞུང་ཟིག་དང་ན་ད་ཆང་ལག་ཡོང་ས་གོ། ད་ཆང་གི་ད་ད་གཉིས་ཀ་ད་སྟག་གཉིས་ཤོར་ནི་ད་དང་སོང་ཟིག་དང་ན་ད་གང་ད་ནི་གཞུང་བ་དང་ད་གི་ཆང་དོག་གོ་ཡོད་ས་སོང་ད་ནི་ཕྱིར་ར་ཡོང་ན། ད་ཉིན་གང་དགོ་ཟིག་ཡ། ད་ཕྱི་རོ་མི་ནི་ས་རིག་ས་མི་ནི་མི་ཐོན་ཟིག་དེ་མོ་ཟིག་ཡིན་ཟིག་དེ་གི་བུ་སོང་ཟིག་དེ་གི་བུ་སོང་སུ་ཤི་ནི་ད། ད་མུར་གེ་བཙོན་མ་ཡི་གེ་ཅིག་བུ་ལ་ལི། ད་ནི་ད་ཁྱེད་ཆོ་ཡི་གེ་གི་ཆང་ཧོང་ཟིག་ད་མུར་གེ་ད་གི་ཅིག་སྐྱོང་དགོ་དེ་འདྲ་ད་ཡོ་ཅན་ཟིག་གི་ན་ཅིག་བདེ་སྐྱིད་ཚོ་ནང་ཆང་རིགས་ཟིག་ལི། དེ་ད་འོ་ཁོང་ཆོ་ཆང་ཟིག་ལ་ཅིག་ཅིག་ཏིག་ཟིག་རང་ཏིག་ཟིག་ནི་ད་ད་ཡ་ཟིག་ཡི་གེ་ཆང་ཟིག་ཟིག་ད་ཁ་ཡི་ཟིག་འཐུང་ཟིག་ཁ་ཡི་གི་མི་འཐུང་ཟིག་ཏིག་དང་། ད་ནི་ད་མུར་གེ་ཤ་ཟིག་ཡ། ད་ནི་ད་མུར་གེ། ད་ ད་མི་ཀ་ཉི་ཅིག་དང་། ཨོ་ཡ། ད་མི་ཁྱེད་ཚོ་ཡི་གེ་སྟེང་ང་དང་། དེ་རིང་ད། ད་གོ་སྐབས་འགྲིག་སོང་ནི་རེད། མོ་ཁུ་ནི་འདུག་དོན་འདྲ་ད་ཡིན། ད་མར་གི་དེའི་རྒྱུ་མཚན་རྒྱུ་རིམ། མོ་དང་མ་ཆོག་པ་གི་རྫ་ཡོང་དོན། མོ་རྩ་བའི་བླ་མ་གི་ལུང་བསྟན་ཡོད་ཚུལ། ཨོ་དེ་གི་དང་ད་མི་ཅིག་སེམས་ཅན་ན་ཕན་ཟིག་ཨེ་ཐོགས་འདོད་ནི་མོ་ཇག་ཚོགས་གི་ནང་ང་ཡོང་ནི་རེད། ད་ལྟ་ད་མོ་ཡིན་ན་ར་ངོ་མ་ཅང་གི་རེ་བ་འགྲུབ་སོང་ནི་ཡིན། ཁྱེད་ཚོ་བུ་དཔའ་བོ་ཟིག་གི་སྡེ་བ་བརྒྱད་གི་བུ་དཔའ་བོ་ཟིག་གི་བརྒྱད་ཁྱེད་ཚོ་བཟུང་ནང་སྐ་ནང་ཉན་ཁྱེད་ཚོ་མགོ་ལེན་གྱི་རེད།